ང་ཚོ་ཏིང་ཙེ་ག་རེ་ཁེལ་སོང་། པར་ཕུམ་མང་པོ་གཏོར་གི་ཡོད་ས་རེད། ཁོ་ཚོས་སྤོས་དེ་མར་བྱ་འོང་། མཆོད་མཆོད་མཆོད། མཆོད་མཆོད་མཆོད། འཛོམས་སྐྱིད་ག་རེ་ཁེལ་རེད། འཛོམས་སྐྱིད་ནས་ཁེལ་ར། ལྷ་དབང་ག་རེ་ཁེལ་རེད། གྲོ་མ། གྲོ་མ། ཁོ་ཚོས་གྲོ་མ་ཁེལ་ཏེ། ཇི་མི། ད་མ་ལ་སྙིང་རྗེ། ངོ་ལ་ཆི་ཏིམ་བྱས་ར། ང་ལ་ཟ་རུ། ཟ་རུ་བྱས། ཨ་ནི་ང་རང་གྲོད་པ་ཅན། གྲོད་པ་ཅན་བྱས་དགུ་ཐུག་དཔོན་པོ། སི་ལ། ག་རེ་ཁེལ་རེད། སི་པན་བྱས། འདི་ནས་ག་རེ། དོན་གྲུབ་ག་རེ་ཁེལ་རེད། དཀར་ཡོལ། དཀར་ཡོལ། ཨ་ཅག་བསྟན་འཛིན་ཆོས་ཁེལ་སོང་ཨ། ད་དེ་ཡག་ཤོས་འགྲོ་རེད་ད། ཨ་ནི་བསྟན་འཛིན་ད་ག་རེ་ཁེལ་སོང་། ཤོག་གུ། ཤོག་གུ་ད་དེ་འདྲ་བོ་འདུག་བ། རིན་ཆེན་ནོར་བུ་ནང་ག་རེ། རིན་ཆེན་ནོར་བུ་ལ་ཡ་སྲན་མ་ཁོ་འདྲ་བོ་ཁེལ་ཤག་བསྟན་སྒྲོན་ག་རེ་ཁེལ་སོང་། ཚྭ། ད་འདི་ག་འདྲ་ཡིན་ན། ཨི་སོས་དེ་ལ་ཨི་སོས་དེ་ཉི་མ། ཨི་སོས་དེ་ཡག་ཤོས་ཁེལ་ཤག་ཨོ་ཡ། ཨ་ནི་ནོར་སྐྱིད་ག་རེ་ཁེལ་སོང་། ཀུ་པ་ནང་འགྲིམ། ཨོ། ད་ཏིས་གོ། ཨ་ཅེ་པད་མ་གླེང་རྒྱུ་མིག་ནི་དོག་པོ་ཅིག་གླེང་དོག་པོ་ཅིག་འདི་ན་མི་འདུག་དེ་སྐྱོ་ཁེ། ཉམས་ན། ཟེ་མ་རང་མགོ་དེ་རེད། རྒྱུག་པ་དེ་ཡོད་རེད། དཀར་ཡོལ་འགྲོ་ཚར་སོང་ང་། ཆོས་སླེབས་མ་སོང་སུ་གང་། ཉི་མ་སླེབས་མ་ཉི་མ་སུ་གང་སླེབས་མ་སོང་ང་། ཟླ་བ་སུ་སླེབས་སོང་། ཟླ་བ། ཟླ་བ་སླེབས་མ་སོང་ང་། ད་ལྟ་ལྔ་དེ་ཡོད་རེད་མིན་ནོ་ལ། ཨོ་ཡ་ད་དེ་ཨ་ཅག་ཡ་སི་སོང་ཁ་ཆེ་སི་སོང་ཁ་ཆེ་ཤོ། ད་པད་མ་ཡིན་དོ་ཤོ། ད་དེ་ཨ་ཅག་པད་མ་རེད་ད། ད་དེ་པད་མ་ཁ་ཆེ་རེད་ད། ད་ཡིན་ད་པད་མ་ཤུགས་རྒྱབ་ཨ། པད་མ་ཤུགས་རྒྱབ་ཤོ་ཨ། ཤུགས་རྒྱབ་ཤུགས་རྒྱབ་ད་ཡ། པད་མ་ཤུགས་རྒྱབ་ཨ་ད། ད་ཡང་སྟོང་པ་རེད་ཤག་དེ། ཡང་སྟོང་པ་རེད་དེ། ཡིན་གྱི་མ་རེད། ངོ་ལས་སྟོང་པ་རེད་ཤག་ཤུགས་རྒྱབ་ཡིན། ཡང་ཡིན་གྱི་དེ་སྟོང་པ་རེད་ཤག་ལབ་དགོས་མེད་ལ། ལབ་དགོས་ཡ་མི་འདུག་ད་ཡ་སངས་རྒྱས་འགྲོ་འདུག་ཁྱེད་རང་ཚོ་གཏམ་གོ་ལོག་ཡ་མང་དྲགས་ཡོད་ཟེར་ཤག་པར་ཕུམ་མ་ལྷག་འདུག་དེ་བྲིས་ཤག་ཡོད་པ། ང་ལ་སྟོང་པ་ཅིག་ཁྱོད་ཟིན་ངན་དེ། གཅིག་བསྟན་སྒྲོན་དེ་རེད། བསྟན་སྒྲོན་གང་བྱས་སོང་། ཨོ་ཨ་ནི་ང་རང་ལ་གྲོད་པ་ཅན་ཁེལ་སོང་ད། འོ་དགུ་ཐུག་དཔོན་པོ། ཨོ་ཡ་ཆུ། ད་ཡ། ཨོ་ཡ། ད་པད་མ་ཡིན་ད་པད་མ་ལྟ་དེ། ད་ངས་ཇིབ་བྱ་ཡིན་ད་པད་མ་རང་ཉག་མ་རེད། ཇིབ་ཁོ་རང་རྒྱབ་བྱ་ཡིན་ཟེར། ད་འདུག་གས་དེ་སྟོང་པ་མ་རེད། ད་ཡང་སྟོང་པ་ཡིན་ས་ཟེར། དངོས་གནས། ད་སྟོང་པ་མང་ཞིག་འདུག་ག་འདྲ་རེད། སྟོང་པ། སྟོང་པ་རེད་ཤག་དེ། ཨོ་ཡི་དེ་སྟོང་པ་ད་ཡིན། ད་སྟོང་པ་ཉག་རེད་ཤག་ད་ད་རེད། ད་ད་ལོའི་དགུ་ཐུག་དེ་བྱས་ན་ཁྱེད་རང་ཚོ་སྤྲད་སྙིང་འདོད་མི་འདུག་མི་འཇིགས་པ་བྱས་ན་མི་འདུག་ཨ་ཅེ་ཨ་ཅེ་མི་འདུག་ད་སྟོང་པ་མང་པོ། སྟོང་པ་མང་པོ་འདུག་ཨ་ཅེ་ད་ང་རང་བཅད་ཐེངས་མ་སོང་ད་མཐོང་འདུག་ངས་བྱུང་བ། སྟོང་པ་མང་པོ་འདུག་ད། སྟོང་པ་མང་པོ་འདུག་ཨ་ཅེ་ང་ནི་གྲོད་པ་ཅན་ང་རང་ད་ཕོ་དགུ་ཐུག་ང་རང་། ཅོ་བུ་ཆུང་། དངོས་གནས་ཅོ་བུ་ཆུང་ཐུག་པ་བླུགས་ས་ཁོ་རང་གཅིག་བྱས་ཡོད་ཟེར། གྲོད་པ་ཅན་ཁྱེར་ཡ་འགྲོ་དེ་ཐུག་པ་བླུགས་ཀྱི་ཟེར། གྲོད་པ་ཅན་ཁྱེར་ན་ཡང་འཇོག་ཚོགས་རེད། ང་ཚོ་རེ་རེ་སྤྲད་འོང་དང་འོང་ཤིན་ར། ཞོ་ལ། ཞོ་ལ་རང་ཇིབ་རྒྱབ་ནས་ཕན་གྱི་མི་འདུག་ད་ངས་བྱུག་ཇིབ་རྒྱབ་ནས་མ་ཡོང་ངས་བག་ཆགས་བཏང་། ད་ཅི་ད་མ་བག་ཆགས་བཏང་གིན་ལ་གོ་བ་འདུག་ད། བག་ཆགས་སྐོར་བཏང་། 15་རེ་16་རེ་བྱས་སོང་ཟེར། 10། 10། 10་ལས་ཡོད་མ་ར། ད་འདུག་གོ། ཇིབ་རྒྱབ་ན་ཕན་གྱི་མི་འདུག་ད། བག་ཆགས་རྒྱབ་ན་ཡང་། ད་པད་མ། ད་ནི་པད་མ་རེད་ད། ཨ་ཅེ་པད་མ་རེད་ད། ཕི་དེ་ཕི་དེ་དེ། ཡ་ད་པད་མ་ཡིན་ད། ཤུགས་རྒྱབ་ཤོག་ཨ། བྱེད་མི་འདུག་ད་ཡང་སྐྱེ། ང་ཆོ་གི་ལ་ཆོ། སྤོས་རེད་ཤག་སྤོས། སྤོས་དྲི་མ་ཡག་པོ་བཏང་གི་ཡོད་ཟེར། ཨོ་ད་ད་སྤོས་ལ་ན་བ་ཟེར། ནང་ལ་དྲི་མ་ཁ་ནས་ཨ་མ་ལགས་རང་མ་ཞིག་སུ་གང་ཅིག་འགྲོ་ས་ཡོད་མ་རེད། ད་ད་སྨན་ཁང་ནང་དྲི་མ་བཏང་ནས། དྲི་མ་མ་བཏང་བས། ཡ་ད་སྤོས་ཁེས་ད་བྱས་ན། ཡ། དེ་ཅི་ད་ག་རེ་ཟེར་ནམ་གར་ཁེས་སོ། ཨ་ཅག་ད་ག་ལེམ་བྱས་ཨ།